有一份人物提了400多个牌位，他在台湾出了一本书，就是等待那个女生来的人，他说在新疆维吾尔人民的身上，你曾经出过国，快点出国的地方是伊斯兰教国家。 ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ངའི་ངོ་དེབ་ནང་ཡོད་པའི་རོགས་པ་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དུ་ངས་འདི་ཐད་གཏོང་འདི་བཟོ་གི་ཡོད། ཨ་ནི་ད་དེ་རིང་སྤྱི་ཟླ་5་པའི་ཏ་རིག་23་འདི། ད་བོད་ནང་ལ་ཡང་ཕྱི་ལོ་1951་གི་སྤྱི་ཟླ་5་པའི་ཏ་རིག་23་ནང་ལ་ཡང་རྒྱ་ནག་དམར་ཤོག་གཞུང་གིས་བོད་གཞུང་ལ་ཡང་བཙན་དབང་གི་ཐོག་ནས་ཡང་ཨ་ནི་དོན་ཚན་17་ཅིག་བཞག་བཞག་པ་འདི། ཨ་ནི་ད་དེ་རིང་ཐེ་ཝན་གྱི་ནང་ལ་ཡང་ཨ་ནི་དམིགས་བསལ་གྱི་དེ་རིང་ལོ་75་འཁོར་བའི་གི་ཉིན་མོ་འདི་ལ་ཨ་ནི་དམིགས་བསལ་གྱི་ད་རྒྱ་ནག་གིས་ཨ་ནི་བོད་གཞུང་ལ་ཡང་མནར་གཅོད་ཀྱི་ངོས་ནས་བཙན་དབང་བྱས་པ་དང་། བཙན་དབང་འོག་ལ་ད་ལྟ་བར་དུ་ལོ་75། ད་ག་ནང་བཞིན་གྱི་བོད་ནང་ལ་ཡང་གི་བོད་མི་ཚོ་ལ་ཡང་རང་དབང་རྩ་བ་རང་ནས་མེད་པ། ཐོག་མར་ཨ་ནི་ཅིག་དོན་ཚན་17་རྒྱ་ནག་ཁོ་རང་གིས་བཟོས་པའི་སྐབས་དེ་བ་ཆ་བཞག་གི་ཡིན་ན། ཨ་ནི་དོན་ཚན་17་ནང་ལ་ཡང་ནང་དོན་ཧ་ལས་པ་ཡག་པོ་ཡོད་པ་གཅིག་ལ་ཡིན་ནའི་ལག་ལེན་རྩ་བ་རང་བསྟར་གྱི་མེད་པ། སྐྱག་རྫུན་རྫུན་མ་རང་བཤད་བྱས། ཨ་ནི་ཞི་བདེ་གི་དོན་ཚན་17་བཤད་བྱས་ཞི་བ་རྩ་བ་རང་མེད་པ། དྲག་སྤྱོད་རང་གིས་ཨ་ནི་བོད་གཞུང་དང་བོད་མི་ཚོ་མནར་གཅོད་ནང་ལ་མྱངས་དང་མྱངས་བཞིན་པ་ཡིན་པས། དེ་འདྲའི་གནས་ཚུལ་གྱི་སྒང་ལ་ཡང་ད་རེས་འདི་འདྲ་ཟེར་ནས་གོམ་བགྲོད་ཞིག་ལས་འགུལ་སྤེལ་གནང་གི་ཡོད་རེད། འདི་དང་མཉམ་དུ་ལ་ཡང་ཁོང་ཚོ་གིས་ད་ལོ་75་འཁོར་བའི་གི་ཨ་ནི་ཕྱི་ལོ་1951་ལ་ཡང་དྲག་གནོན་ཐོག་ནས་བཙན་དབང་གི་ཐོག་ནས་ཡང་དོན་ཚན་17་བཞག་བཞག་པ་འདི་ཨ་ནི་ཐེ་ཝན་མི་མང་ཚོ་ལ་ཡང་དམིགས་བསལ་གྱི་ཆེད་དུ། ཨ་ནི་མ་འོངས་ཐེ་ཝན་གཞུང་ག་འདྲ་ཞིག་སླེབས་པ་ཡིན་ན། རྒྱ་ནག་གི་མཉམ་དུ་ཡང་དམིགས་བསལ་འབྲེལ་བ་ག་འདྲ་ཞིག་གནང་གི་ཡོད་པ་ཡིན་ན། འདི་ལ་ཡང་ཕྱི་ལོ་1971་གི་ཨ་ནི་རྒྱ་ནག་གཞུང་གིས་བོད་ལ་བཙན་དབང་བཏང་བྱས་སྐྱག་རྫུན་རྫུན་མ་བཤད་ནས། ཨ་ནི་ཅིག་དྲག་སྤྱོད་རང་གི་འོག་ནས་ཨ་ནི་གང་ལྟར་ཅིག་དོན་ཚན་17་བཞག་བཞག་པ་འདི་ཨ་ནི་ད་ལྟ་ཡང་བོད་ནང་ལ་རྩ་བ་རང་ལག་ལེན་མེད་པ་དང་། དེ་འདྲའི་ལ་གཞི་བཞག་བྱས། མ་འོངས་ཐེ་ཝན་གྱི་མི་མང་ཚོ་ནི་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་བྱ་ཡོང་འདི་ལ་དོ་སྣང་གནང་དགོས་ཀྱི་ཡོད། ཨ་ནི་བོད་པའི་གི་གནས་ཚུལ་འདིའི་སྒང་ལ་ཡང་ཐེ་ཝན་མི་མང་གིས་དོ་སྣང་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། མིན་པ་ཡིན་ན་ད་རིང་གི་བོད་དེ་སང་ཉིན་ཐེ་ཝན་ཆགས་སྲིད་ཀྱི་རེད་གསུངས་བྱས། འོ་དེ་འདྲའི་ལས་འགུལ་ཞིག་སྤེལ་གནང་གི་འདུག་ལ། ཨ་ནི་སྤྱིར་བཏང་ད་རིང་གི་འདི་ཡི་ལས་འགུལ་སྤེལ་བསྡད་མཁན་དེ་སྤྱིར་བཏང་ཐེ་ཝན་གྱི་མི་མང་དང་ཨ་ནི་གཞུང་འབྲེལ་མིན་པ་ཚོགས་པ་རང་གི་རེད་མ་གཏོགས་པའི་ཡང་གཞུང་གི་ཐད་ཀར་འབྲེལ་བ་ཡོད་བཞག་པ་དང་ཆབ་སྲིད་ཚོགས་པའི་གི་འབྲེལ་བ་ཡོད་བཞག་པ་འདི་རྩ་བ་རང་ཆགས་ཀྱི་ཡོད་མ་རེད། འདི་ཡང་ཚང་མ་ལོ་མཁྱེན་རྟོགས་ཆེད་དུ་ཡིན། ཨ་ནི་ད་བོད་པའི་གི་ཆེད་དུ་ཆ་བཞག་གི་ཡིན་ན་དངོས་ཡོད་ཀྱི་གནས་ཚུལ་སྒང་ལ་ཡང་དངོས་ཡོད་ཀྱི་བོད་པའི་གི་རྒྱལ་རབས་ལོ་རྒྱུས་དངོས་ཡོད་ལ་གཞི་བཞག་ནས་ཨ་ནི་ཁོང་ཚོས་གི་བཀའ་མོལ་གནང་ཡོང་དུས། འདི་བྱས་བྱས་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ཁོང་ཚོས་གི་ད་ལྟ་དེ་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཅིག་ཐོག་མར་ཚོགས་པ་བཞི་ཅིག་ཡོད་རེད། འདི་གི་ནང་ལ་གཅིག་ཆགས་བསྡད་ཀྱི་ཡོད། ཨ་ནི་གོ་སྒྲིག་ཚོགས་ཆུང་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ཁོ་རང་ཚོ་གིས་བོད་པའི་གི་དངོས་ཡོད་དང་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་ལ་གཞི་བཞག་བྱས། ཨ་ནི་འདི་ནི་ཟེར་ནས་གཏམ་བཤད་གནང་ཡ་རེད། གོ་རྟོགས་སྤེལ་ཡ་རེད། དེ་འདྲ་གནང་གི་ཡོད་པ་སོང་ཙང་། ཨ་ནི་ང་རང་ཚོ་ཡིན་ན་ཡང་དངོས་ཡོད་གནས་ཚུལ་རེད། ད་ལྟ་ཕྱི་ལོ་1951་ལོ་ལ་ཡ་ཨ་ནི་དོན་ཚན་17་ཅིག་བཙན་དབང་ཐོག་ནས་གྲོས་མོལ་བཞག་བྱས་ལོ་10་གནས་ཐུབ་ཡོད་མ་རེད། ཕྱི་ལོ་1959་ཨ་ནི་དངོས་གནས་59་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ཨ་ནི་མི་ཁྲི་བརྒལ་ཞིག་ཡ་བཙན་བྱོལ་ལ་ཕེབས་དགོས་བྱས་རེད། ད་ཆ་ཨ་ནི་ལོ་60་རེ་གྲངས་ཨ་ནི་ཅིག་བཙན་བྱོལ་ནང་ལ་ཡོད་རེད། ད་དུང་ཡིན་ན་བོད་པའི་གི་བདེན་མཐའ་རྩ་བ་རང་གསལ་ཡོད་མ་རེད། དེ་སོང་ཙང་ཨ་ནི་ད་ཅིག་ཐེ་ཝན་གྱི་ཨ་ནི་བོད་པའི་དོན་ཚན་17་དང་འབྲེལ་བ་ལས་འགུལ་ལས་གཞི་སྤེལ་བའི་སྐབས་དེར་ཡང་ཨ་ནི་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ངོས་ནས་ཨ་ནི་དངོས་ཡོད་གནས་ཚུལ་ལ་གཞི་བཞག་བྱས་ཨ་ནི་དེ་འདྲ་ཞིག་མཉམ་ཞུགས་གནང་ཡིན། ཨ་ནི་དེ་རིང་ཆ་བཞག་ཡིན་ན་གསར་འགོད་པ་རེད། ཧ་ལས་པ་མང་པོ་འདུག་འདི་ནང་ནས་དམིགས་བསལ་སྐུ་མགྲོན་མཆོག་གིས་ཡང་བཀའ་མོལ་ག་འདྲས་གནང་པ་ཡིན་ན་བོད་དོན་དང་འབྲེལ་བ་ཡོད་པ་དང་བོད་པའི་གི་དངོས་ཡོད་གནས་ཚུལ་ལ་འགྲེལ་བཤད་བཀའ་མོལ་གནང་གི་འདུག་འདི་ཞུ་བ་ཡིན།